ད་ད་རིང་ང་ཚོ་ནད་ཡམས་འདི་ཁྱབ་པའི་རྐྱེན་བྱས་ནས་ད་བཀག་སྡོམ་ལོ་གཉིས་ཙམ་ཅིག་བྱས་པ་རེད། ལོ་གཉིས་ཀྱི་རྗེས་ལ་ཡང་ད་རིང་ང་ཚོ་ཐེག་ཆེན་ཆོས་གླིང་གཙུག་ལག་ཁང་ལ་གཞུང་འབྲེལ་གྱི་མཛད་སྒོ་ཐེངས་དང་པོ་གོ་སྒྲིག་ཞུ་གི་ཡོད་རེད། ད་རིང་གསུམ་བཅུའི་དུས་དྲན་གྱི་མཛད་སྒོའི་ཐོག་ལ་ཆེད་མངགས་ཆིབས་བསྒྱུར་བསྐྱངས་པའི་གི་ཅེཀ་རི་པབ་ལིག་གི་གྲོས་ཚོགས་གོང་མའི་ཚོགས་གཙོ་གཞོན་པ་ཇི་རི་ཨོལ་བ་ཧྥ་ཛེ་མཆོག་དང་ཨ་ནི་ཁོང་གི་ལས་རོགས་རྣམ་པ། ད་ག་ནང་བཞིན་གྱི་རྒྱ་གར་གྲོས་ཚོགས་གོང་མའི་གི་འཐུས་མི་ཨམ་རིན་དར་སིང་ཇི་ཁོ་རང་བི་ཧར་ནས་རེད། ཨ་ནི་ཉེ་བའི་ཆར་ལ་རྒྱ་གར་གྲོས་ཚོགས་ནང་ལོགས་ལ་བོད་དོན་དང་འབྲེལ་བའི་ཐོག་ནས་གསུང་བཤད་གནང་ཡོད་རེད། ཁོང་རྣམ་པ་ཚོས་མ་བསྐུལ་དང་བླངས་ཀྱི་ཐོག་ནས་ཨ་ནི་དེ་ལ་ཡ་གསུམ་བཅུའི་དུས་དྲན་གྱི་མཛད་སྒོ་དང་སྟབས་བསྟུན་བྱས་རྡ་རམ་ས་ལ་ལ་ཡང་ང་ཚོ་མཉམ་དུ་ཨ་ནི་གདུང་སེམས་མཉམ་སྐྱེད་མཚོན་ཡག་གི་ཆེད་དུ་ཕེབས་པ་དེ་ལ་ཡང་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞེས་ཞུ་ཡ་ཡིན། དེ་རིང་ནི་ཕྱི་ལོ་1959ལོར་བོད་ཀྱི་རྒྱལ་ས་ལྷ་སར་བོད་མི་ཚོས་རྒྱ་གཞུང་གི་བཙན་གནོན་ལ་ངོ་རྒོལ་བྱས་ཏེ་མི་ལོ་63འཁོར་བའི་ཉིན་མོ་ཡིན་ལ། ས་བྱི་ཞི་རྒོལ་ཆེན་མོ་སྟེ། ཕྱི་ལོ་2008ཟླ་བ་གསུམ་པ་ནས་བཟུང་ཆོལ་གསུམ་བོད་ཀྱི་ས་ཁུལ་ཡོངས་སུ་འཚེ་མེད་ཞི་བའི་གྱེན་ལངས་བྱུང་ནས་ལོ་ངོ་14འཁོར་བའི་ཉིན་མོའང་ཡིན་པས། བོད་མི་རིགས་དང་རྒྱལ་བསྟན་ཆབ་སྲིད་ཀྱི་དོན་དུ་ལུས་སྲོག་དོར་བའི་དཔའ་བོ་དཔའ་མོ་རྣམས་ལ་མྱ་ངན་རྗེས་དྲན་དང་། ད་ལྟའང་སྡུག་སྦྱོང་མནར་གཅོད་མྱོང་བཞིན་པའི་སྤུན་ཟླ་རྣམ་པར་གདུང་སེམས་མཉམ་སྐྱེད་ཞུ་རྒྱུ་དང་། ཁྱད་པར་གངས་ཅན་ཆོས་ལྡན་སྐྱེ་འགྲོ་རྣམས། ནག་ཕྱོགས་ཀླ་ཀློའི་དཔུང་གིས་བརྩེ་མེད་དུ། ངན་དགུས་འཇོམས་པའི་ཁྲག་དང་མཆི་མའི་རྒྱུན། མྱུར་དུ་ཆོད་པའི་ཐུགས་རྗེས་ཐུགས་དགོངས་བསྐྱེད་ཅེས་མཆོག་གསུམ་རྒྱལ་བ་རྒྱ་མཚོར་གསོལ་འདེབས་ཞུ་རྒྱུ་ཡིན། བོད་མི་རིགས་ཀྱི་བྱུང་འཕེལ་ལོ་རྒྱུས་ནང་། ཆོས་རྒྱལ་མེས་དབོན་རྣམ་གསུམ་སྐབས་སུ་མངའ་ཐང་རྩེར་སོན་གྱི་བྱུང་རབས་ཡོད་པ་དང་། བོད་སིལ་བུའི་རྗེས་སུའང་དབུས་ཤར་ཨེ་ཤི་ཡའི་ནང་ཧོར་སོག་གི་དྲག་ཤུགས་དང་རྒྱ་ཡི་ཆབ་སྲིད། བོད་ཀྱི་ནང་ཆོས་བཅས་ཁུལ་དེར་ཤུགས་རྐྱེན་ཆེ་ཤོས་སུ་བརྩི་སྲོལ་ཡོད་ལ། རྒྱ་གར། རྒྱ་ནག་དབང་བསྒྱུར་བྱེད་མཁན་མི་རིགས་གཞན་དང་། རྒྱ་རིགས་ཀྱི་རྒྱལ་རབས་རིམ་བྱུང་དང་བོད་དབར་མཆོད་ཡོན་གྱི་འབྲེལ་ལམ་བཙུགས་ཏེ། དུས་ཡུན་ཕལ་ཆེ་བ་ཕན་ཚུན་མཛའ་མཐུན་ངང་གནས་ཐུབ་ཡོད། རྒྱ་ནག་གུང་ཁྲན་ཏང་གིས་དང་ཐོག་ཨུ་རུ་སུ་ལ་དཔེ་བལྟས་ནས། མི་རིགས་རང་ཐག་རང་གཅོད་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་ནའང་། སྲིད་དབང་བཙུགས་པའི་ཉིན་ཤས་གོང་། ཆབ་སྲིད་གྲོས་མོལ་ཚོགས་འདུ་ནས་གཏན་འབེབས་བྱས་པའི་ཐུན་མོང་རྩ་འཛིན་དུ། མི་རིགས་ས་ཁོངས་རང་སྐྱོང་གི་ལམ་སྲོལ་གཏན་འཁེལ་བྱས་ཤིང་། 1949ཟླ་བ་10པའི་ཚེས་1ཉིན། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་བཙུགས་པའི་མཛད་སྒོའི་སྟེང་བོད་བཅིངས་འགྲོལ་གཏོང་རྒྱུ་ཟེར་བའི་གསལ་བསྒྲགས་བྱས་པ་དང་། མདོ་ཁམས་ཀྱི་ས་སྡེ་ཁག་ཅིག་བཙན་བཟུང་བྱས་ཟིན་པའི་ཐོག 1950ཐམ་པའི་ལོར་ཆབ་མདོར་དྲག་རྒོལ་བྱས་ཏེ་བོད་ཀྱི་གཙོ་ཤུགས་དམག་དཔུང་ཕམ་ཉེས་བཏང་རྗེས། 1951ལོར་གྲོས་མཐུན་དོན་ཚན་17བཙན་འགེལ་གྱིས་བོད་ས་ཡོངས་རྫོགས་ཐེངས་དང་པོར་རྒྱ་ནག་གི་དབང་བསྒྱུར་འོག་བཅུག་ཡོད། ༸གོང་ས་༸སྐྱབས་མགོན་རྒྱལ་བ་སྐུ་ཕྲེང་14པ་ཆེན་པོ་མཆོག་དང་བོད་གཞུང་ནས་རྒྱ་ནག་མཉམ་གྲོས་མཐུན་གྱི་རྨང་གཞིའི་སྟེང་ལས་དོན་མཉམ་སྒྲུབ་ཀྱི་མཐུན་ལམ་ཡོད་དགུ་གནང་ཡང་། རྒྱ་ནག་གཞུང་དང་བོད་འབྱོར་རྒྱ་དམག་གི་དབང་ཤེད་ཉེས་གཙེར་ཁོ་ནས་མཉམ་གནས་ཀྱི་གཞི་རྟེན་བཤིག་པར་བརྟེན། ༸གོང་ས་མཆོག་དང་བོད་མི་བརྒྱད་ཁྲི་ཙམ་བཙན་བྱོལ་དུ་མི་ཕེབས་ཀ་མེད་བྱུང་ཡོད། རྒྱ་གཞུང་གིས་1956ལོ་ནས་མདོ་ཁམས་གཉིས་སུ་དམངས་གཙོ་བཅོས་བསྒྱུར་གྱི་ལས་འགུལ་འགོ་བཙུགས་ཏེ་དྲག་པོའི་ཐོག་ནས་དགོན་པ་གཏོར་བཤིག་དང་། བླ་གྲྭ་འཇུ་བཟུང་བྱས་ཡོད་ནའང་མི་རིགས་གནད་དོན་ལ་ལངས་ཕྱོགས་ཁ་གསལ་བཟུང་མེད། 1958ལོར་ཨ་མདོ་ཡ་རྩེ་ས་གནས་ཀྱི་བོད་རིགས་དང་ཟ་ལར་གྱི་དྲག་རྒོལ་དོན་རྐྱེན་བྱུང་བ་ཞིག་ལ་དམིགས་ཏེ། མའོ་ཙེ་ཏུང་གིས་མི་རིགས་གནད་དོན་གྱི་དངོས་དོན་ནི་གྲལ་རིམ་གྱི་གནད་དོན་ཡིན་ཞེས་མཛུབ་སྟོན་བྱས་པར་བརྟེན། བོད་ས་ཡོངས་སུ་དེར་མཐུད་པའི་ངོ་ལོག་ཟིང་འཁྲུག་ཞོད་འཇགས་དང་། རིག་གནས་གསར་བརྗེ་སོགས་དྲག་ཆར་རླུང་འཚུབ་ལྟ་བུའི་ཆབ་སྲིད་ཀྱི་ལས་འགུལ་རྒྱུན་ཆད་མེད་པར་སྤེལ་འབྲས་སུ། བོད་རིགས་འབུམ་12ལྷག་དུས་མིན་རྐྱེན་འདས་སུ་བཏང་བ་དང་། དགོན་པ་6000ལྷག་གཏོར་བཤིག་གིས་བོད་ནང་བོད་མིའི་རིགས་རྒྱུད་རྩ་གཏོར་གྱི་སྲིད་ཇུས་དངོས་སུ་ལག་བསྟར་བྱས་ཡོད། ལོ་རབས་80འི་ནང་རྒྱ་ནག་རྒྱལ་ཡོངས་སུ་བཅོས་བསྒྱུར་སྒོ་འབྱེད་ཀྱི་སྲིད་ཇུས་ལག་བསྟར་དང་སྦྲགས། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་བཞི་པ་དང་། མི་རིགས་ས་ཁོངས་རང་སྐྱོང་གི་བཅའ་ཁྲིམས་ཁྱབ་བསྒྲགས་དང་། བོད་རིགས་རང་སྐྱོང་ཁུལ་དང་རང་སྐྱོང་རྫོང་སོ་སོ་ནས་རང་སྐྱོང་གི་སྲོལ་ཡིག་དང་། ཁྱད་ཆོས་སྲོལ་ཡིག་ཇི་སྙེད་ཅིག་ཁྱབ་བསྒྲགས་བྱས་ཏེ། དགོན་པ་ཉམས་གསོ་དང་། གྲྭ་བཙུན་གྱི་སློབ་གཉེར་སླར་གསོ། མི་རིགས་སྐད་ཡིག་སློབ་གསོ་ཁྱབ་གདལ། མི་རིགས་ལས་བྱེད་སྐྱེད་སྲིང་། ས་ཞིང་འགན་གཙང་ལམ་ལུགས་ཀྱིས་མཚོན་པའི་གུ་ཡངས་སྲིད་བྱུས་ལ་ཁྲིམས་ཀྱི་རྒྱབ་རྟེན་ཡོད་པའི་ཐོག་ནས་འགན་སྲུང་གང་འཚམ་བྱེད་ཐུབ་ཡོད་ཅིང་། རྒྱ་གར་ནས་གཟིགས་སྐོར་ཚོགས་པ་དང་། སྐུ་ཚབ་ཚོགས་ཆུང་སྔ་རྗེས་མངགས་གཏོང་དང་། བོད་ཕྱི་ནང་དབར་གཉེན་འཕྲད་འགྲོ་འོང་སྒོ་ཕྱེ་སྟེ་བོད་རྒྱའི་དཀའ་རྙོག་སེལ་བའི་རེ་བ་ཅུང་ཟད་མངོན་ཡོད། ཡིན་ན་ཡང་། ཧུའུ་ཡའོ་པང་སོགས་བསམ་བློ་གུ་ཡངས་འཛིན་མཁན་སྲིད་སྟེགས་ལས་ཕབ་པ་དང་། ཀུན་གཟིགས་པཎ་ཆེན་སྐུ་ཕྲེང་10པ་གློ་བུར་དུ་གཞིས་ཀ་རྩེར་དགོངས་པ་རྫོགས་པ། ལྷག་པར་བོད་མིའི་ཞི་བའི་རྔམ་སྟོན་ཁྲོམ་སྐོར་ལ་དྲག་པོའི་ཁྲིམས་གཞི་བསྡམས་པ་དང་། པེ་ཅིན་དུ་དྲུག་བཞི་སློབ་ཕྲུག་གི་མང་གཙོའི་ལས་འགུལ་ལ་དྲག་གནོན། བཙན་བྱོལ་བོད་གཞུང་དང་རྒྱ་གར་བར་ཞི་མོལ་གྱི་འབྲེལ་ལམ་ཆད་པ། རྒྱ་ནག་རྒྱ་གཞུང་བར་ཞི་མོལ་གྱི་འབྲེལ་ལམ་ཆད་པ་སོགས་རྒྱུ་རྐྱེན་དུ་མར་བརྟེན། ལོ་རབས་90ནས་བཟུང་བོད་ཁུལ་འཛུགས་སྐྲུན་ལ་བསྙད་དེ། རྒྱ་རིགས་མི་འབོར་གནས་སྤོ་བྱེད་ཤུགས་ཆེ་རུ་བཏང་བ་དང་། གཞི་རིམ་ཏང་གི་སྒྲིག་འཛུགས་རྒྱ་སྐྱེད་ལ་བརྟེན་ནས། རིམ་པ་སོ་སོའི་སྲིད་གཞུང་རྣམས་སུ་རྒྱ་རིགས་ལས་བྱེད་གསར་འཛུགས་འཕར་སྣོན། འོས་འགན་སློབ་གསོའི་སྲིད་ཇུས་ལ་བརྟེན་ནས་གྲྭ་བཙུན་གྱི་ཡོང་ཁུངས་བཙན་གཅོད། དགོན་སྡེ་དམངས་གཙོ་དོ་དམ་ཨུ་ལྷན་བཅོས་སྒྲིག་བྱས་ཏེ། དགོན་པ་གྲྭ་ཚང་ལ་དམར་ཤོག་གི་སྟངས་འཛིན་བྱེད་ཤུགས་ཆེ་རུ་བཏང་ཡོད་པ་དང་། ནུབ་ཁུལ་གསར་སྤེལ་ཆེན་མོ་ཟེར་བའི་ལས་གཞི་ལག་བསྟར་བྱས་པ་ནས་བཟུང་། བོད་ཁུལ་དུ་རྒྱ་གཞུང་གི་དབང་སྒྱུར་སྟབས་བདེ་དང་། རྒྱ་རིགས་འཚོ་གནས་ལ་ཕན་པའི་རྨང་གཞིའི་སྒྲིག་བཀོད་འཛུགས་སྐྲུན་དང་། བོད་ཀྱི་ཐོན་ཁུངས་སྔོག་འདོན། སྐད་གཉིས་སློབ་གསོའི་དམིགས་ཚད་གཏན་འབེབས་བརྒྱུད་ནས་རྒྱ་ཡི་སྐད་ཡིག་ཁྱབ་སྤེལ། བོད་བརྒྱུད་ནང་བསྟན་གྱི་རྒྱུན་ལྡན་སྒྲིག་སྲོལ་ལ་ལྟོས་མེད་ཀྱི་སྒོ་ནས་དགོན་སྡེ་གྲྭ་ཚང་ཁག་དང་། དད་ལྡན་མང་ཚོགས་ལ་དབང་སྒྱུར་སྟངས་འཛིན་བདེ་ལེགས། སྤྲུལ་སྐུའི་ཡང་སྲིད་ངོས་འཛིན་གྱི་དབང་ཆ་རྒྱ་གཞུང་གིས་གཅིག་སྡུད་བྱས་པའི་སྲིད་བྱུས་དེ་དག་གི་མཇུག་འབྲས་ནི། 2008ལོར་བོད་ཁམས་ཡོངས་སུ་ས་བྱི་ཞི་རྒོལ་ཆེན་མོའི་ལས་འགུལ་བྱུང་བ་དང་། བོད་རྒྱ་འབྲེལ་མོལ་སྐབས་གཉིས་པའང་2010ལོ་ནས་མཚམས་ཆད་ཡོད། ས་བྱི་ཞི་རྒོལ་ཆེན་མོར་དྲག་གནོན་འོག་བོད་མི་བརྒྱ་ཕྲག་དུ་མའི་ཚེ་སྲོག་ཤོར་བ་དང་། སྟོང་ཕྲག་དུ་མ་བཙོན་འཇུག་བྱས་པ་མ་ཟད། དེའི་རྗེས་འབྲེལ་དུ་བོད་ས་ཡོངས་སུ་དྲག་དཔུང་ཕོན་ཆེ་འགྲེམས་འཇོག་དང་། བོད་མིར་འགྲུལ་བཞུད་བཀག་སྡོམ། སློབ་གྲྭ་ཁག་གི་སློབ་ཁྲིད་སྐད་ཡིག་རྒྱ་སྐད་དུ་བསྒྱུར་ཤུགས་ཆེ་རུ་བཏང་བ་དང་། ཆོས་སྡེ་ཁག་ལ་རྒྱལ་གཅེས་ཆོས་གཅེས་སོགས་ལས་འགུལ་སྤེལ་ཤུགས་ཆེ་རུ་བཏང་བར་བརྟེན། ཕྱི་ལོ་2009ལོ་ནས་བོད་ནང་རང་ལུས་མེར་སྲེག་གི་ལས་འགུལ་བྱུང་སྟེ། ད་བར་བོད་མི་156ཙམ་གྱིས་བོད་ལ་རང་དབང་དགོས་པ་དང་། རྒྱལ་བ་རིན་པོ་ཆེ་བོད་ལ་གདན་འདྲེན་ཞུ་དགོས་སོགས་ཀྱི་འབོད་ཚིག་སྒྲོག་བཞིན་རང་ལུས་ཞུགས་འབུལ་གནང་ཡོད། ད་ལྟའི་ཆར་བློ་གཡེང་ཆེ་ཤོས་ཤིག་ནི། བོད་ནང་བོད་པའི་མི་རབས་གསར་པ་རྣམས་འཆར་གཞི་ལྡན་པའི་སྒོ་ནས་རྒྱ་རིགས་སུ་བསྒྱུར་ཐབས་བྱེད་བཞིན་པ་དེ་རེད། ཕྱི་ལོ་2011ལོར་རྒྱ་ནག་དམར་ཤོག་གི་བློ་འདོན་པ་ཁག་ཅིག་གིས་ད་ལྟ་སྤྱོད་བཞིན་པའི་མི་རིགས་ས་གནས་རང་སྐྱོང་གི་ལམ་སྲོལ་དོར་ནས། མི་རབས་གཉིས་པའི་མི་རིགས་སྲིད་ཇུས་ཟེར་བ་ལག་བསྟར་དགོས་ལུགས་བསྒྲགས་ཏེ། མི་རིགས་56གི་འདུ་ཤེས་ཇེ་ཉུང་དུ་བཏང་སྟེ། ཀྲུང་ཧྭ་མི་རིགས་ཀྱི་ངོ་རྟགས་འདུ་ཤེས་ཤུགས་ཆེར་གཏོང་དགོས་པ་དང་། ཀྲུང་ཧྭ་མི་རིགས་གཅིག་མཐུན་འདུས་གྲུབ་ཀྱི་སྲིད་ཇུས་ལག་བསྟར་དགོས་སྐོར་དང་། དེ་ཡང་གྲངས་ཉུང་མི་རིགས་ལ་གཟིགས་སྐྱོང་གི་སྲིད་ཇུས་ཕྱིར་བསྡུ་དང་། མི་རིགས་སོ་སོའི་སྤྱི་དམངས་རྣམས་འགྲན་འདོད་གསལ་འདོད། ལམ་ལུགས་རང་བཞིན་གྱི་མི་རིགས་གཉེན་སྡེབ་དང་། བཙན་ཤེད་ཀྱིས་རྒྱ་ཡི་སྐད་ཡིག་ཁྱབ་སྤེལ། མི་རིགས་སློབ་གྲྭ་ཁག་ཕྱིར་བསྡུ་སོགས་ཀྱི་བསམ་ཚུལ་བཏོན་འདུག་པ་དེ་དག་ད་ཆ་དངོས་སུ་བོད་ཁུལ་དུ་ལག་བསྟར་བྱས་དང་བྱེད་བཞིན་ཡོད། 2012ལོར་རྒྱ་ནག་གི་གྲོང་གསེབ་ཀྱི་སློབ་ཆུང་ཁག་ཟླ་སྒྲིལ་གྱི་སྲིད་ཇུས་ལ་སྤྱི་ཡོངས་ནས་ངོ་རྒོལ་གྱི་བསམ་ཚུལ་ཤུགས་ཆེན་བྱུང་བཞིན་པར་དམིགས་ཏེ། རྒྱ་ནག་རྒྱལ་སྲིད་སྤྱི་ཁྱབ་ཁང་གིས་སློབ་ཆུང་ལོ་རིམ་དང་པོ་ནས་གསུམ་པ་བར་གཏན་སྡོད་མ་དགོས་པའི་སྲིད་ཇུས་བཅོས་སྒྲིག་བྱས་ཡོད་ནའང་། 2015ལོར་བརྡ་ཁྱབ་ཅིག་བཏང་སྟེ། མི་རིགས་སོ་སོའི་སློབ་མ་སློབ་གྲྭར་སློབ་གཉེར་དང་། སློབ་གྲྭར་འཚོ་སྡོད། སློབ་གྲྭར་འཚར་ལོངས་ཀྱི་དམིགས་ཚད་བཟུང་སྟེ། ཞིབ་ཆའི་བྱེད་ཕྱོགས་རྣམས་གཏན་འབེབས་ལག་བསྟར་བྱས་ཡོད་པ་དང་། རགས་རྩིས་བྱས་པ་ལྟར་ན། ཕྱི་ལོ་2019ལོར་བོད་ཁུལ་ཡོངས་སུ་སློབ་ཕྲུག་སྤྱི་ཡི་བསྡོམས་འབོར་གྱི་བརྒྱ་ཆ་78ཙམ་ཞིག་གཏན་སྡོད་སློབ་གྲྭའི་ནང་བཅུག་ཡོད་འདུག 2021ལོའི་ཟླ་བ་གསུམ་པའི་ནང་། ཟླ་བ་བརྒྱད་པའི་ནང་། རྒྱ་ནག་སློབ་གསོ་ལས་ཁུངས་ནས་སློབ་ལོ་མ་སོན་པའི་བྱིས་པར་སྤྱི་སྤྱོད་སྐད་ཡིག་སློབ་གསོ། ཤེས་ཀུ་ནང་ལ་ཡ། ཤེས་ཀུ་ཟེར་ད་ཇི་སྐད་འདྲ་མཚུངས་ཟེར་ཡ་དེ་རེད། འཆར་གཞི་ལག་བསྟར་གྱི་བརྡ་ཁྱབ་ཞིག་སྤེལ་ཏེ། ལོ་ལྔ་ཚན་གྱི་འཆར་གཞི་14པའི་རིང་། མི་རིགས་ས་ཁུལ་དང་ ཞིང་གྲོང་ས་ཁུལ་གྱི་སློབ་ལོ་མ་སོན་པའི་བྱིས་པ་རྣམས་རིམ་པ་བཞིན་གཞི་རྩའི་ཐོག་ནས་སྤྱི་སྤྱོད་སྐད་ཡིག་བརྒྱུད་ནས་བརྡ་སྤྲོད་ཀྱི་ནུས་པ་ལྡན་ཐུབ་པ་དང་། འོས་འགན་སློབ་གསོའི་དུས་རིམ་གྱི་སློབ་གཉེར་ལ་སྐད་ཡིག་གི་རྨང་གཞི་ལེགས་པོ་འདིང་དགོས་པའི་བྱེད་ཐབས་གཏན་འབེབས་བྱས་འདུག། བོད་ཀྱི་ཞིང་འབྲོག་ས་ཁུལ་དུ་བུ་བཅོལ་ཁང་གསར་སྐྲུན་དང་། གཏན་སྡོད་སློབ་གྲྭའི་ལམ་ལུགས་བཙན་འགེལ་བྱས་ཏེ་སྔོན་འགྲོ་ནས་མཐོ་སློབ་བར་རྒྱ་ཡི་སྐད་ཡིག་ཁྱབ་སྤེལ་བྱེད་བཞིན་པ་དེས། བོད་ཀྱི་བུ་ཕྲུག་རྣམས་ལ་ཕ་མེས་ཀྱི་ཆོས་རིག་དང་ཁ་བྲལ་གཏོང་རྒྱུར་ལོ་ལྔ་ཚན་34རིང་མཇུག་འབྲས་ཡ་ང་བ་ཞིག་འབྱུང་ཉེན་ཡོད། དེ་བཞིན་དུ་བོད་རིགས་རང་སྐྱོང་ས་གནས་ཁག་ཏུ་ལས་བྱེད་གསར་འདེམས་བྱེད་སྐབས། བོད་སྐད་ཡིག་གི་རྒྱུགས་ཤོག་མེད་པ་བཟོས་ཏེ་རྒྱ་ཡི་སྐད་ཡིག་གི་རྒྱུགས་ལེན་བྱེད་བཞིན་ཡོད། རྒྱ་ནག་གི་སྲིད་བྱུས་འདི་དག་ཚང་མ་ཀྲུང་ཧྭ་མི་རིགས་གཅིག་མཐུན་འདུས་གྲུབ་ཀྱི་འདུ་ཤེས་ཟེར་བ་དེའི་དར་ཆའི་འོག་ནས་སྤེལ་བཞིན་པ་དང་། འདི་ལྟར་འཆར་གཞི་ལྡན་པའི་སྒོ་ནས་བོད་ཀྱི་སྐད་ཡིག་སློབ་གཉེར་གྱི་གོ་སྐབས་འཕྲོག་པ་དང་བོད་ཀྱི་སྐད་ཡིག་བཀོལ་སྤྱོད་ཀྱི་ཁོར་ཡུག་མེད་པ་བཟོས་པ་ནི། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་དང་། མི་རིགས་ས་ཁོངས་རང་སྐྱོང་བཅའ་ཁྲིམས་སུ་གྲངས་ཉུང་མི་རིགས་ཀྱི་སྐད་ཡིག་གི་ཐོབ་ཐང་གཏན་འབེབས་བྱས་པ་རྣམས་རྩ་བྲལ་བཏང་བ་ཞིག་ཏུ་མ་ཟད། 2018ཟླ་བ་9པའི་ནང་རྒྱ་ནག་ཁྲང་ཧའེ་རུ་འཚོགས་པའི་འཛམ་གླིང་སྐད་ཡིག་ཐོན་ཁུངས་སྲུང་སྐྱོབ་ཚོགས་ཆེན་གྱི་ཡོངས་ཁྱབ་གསལ་བསྒྲགས་དང་། མཉམ་འབྲེལ་རྒྱལ་ཚོགས་ཀྱི་གདོད་མའི་མི་རིགས་ཀྱི་ཐོབ་ཐང་བསྒྲགས་གཏམ། སྤྱི་དམངས་དང་ཆབ་སྲིད་ཀྱི་ཐོབ་ཐང་སོགས་རྒྱལ་སྤྱིའི་བསྒྲགས་གཏམ་སོགས་རྒྱ་ནག་གཞུང་གིས་སོ་སོས་མོས་མཐུན་བྱས་ཟིན་པའི་རྒྱལ་སྤྱིའི་རང་བཞིན་གྱི་གསལ་བསྒྲགས་དང་། རྒྱལ་ཚོགས་ཀྱི་བསྒྲགས་གཏམ་ཁག་གི་ནང་དོན་ལ་རྒྱབ་འགལ་བྱས་པར་ཚམ་ཚོམ་འཛེམ་ཟོན་གང་ཡང་བྱེད་ཀྱི་མེད་པའང་གསལ་པོ་ཡིན། ང་ཚོས་ཀྲུང་ཧྭ་མི་རིགས་ལ་གུས་བཀུར་ཞུ་གི་ཡོད་ལ། ལོ་རྒྱུས་ཡུན་རིང་ལྡན་པའི་ཀྲུང་ཧྭའི་རིག་གཞུང་ལ་བརྩི་མཐོང་ཞུ་གི་ཡོད་ཀྱང་། ང་ཚོ་དེ་དག་དང་གཅིག་མཐུན་འདུས་གྲུབ་ཡིན་པའི་ངོས་ལེན་བྱེད་ཐབས་མེད། ང་ཚོས་བོད་མི་རིགས་ནི་མིའུ་གདུང་དྲུག་ལས་མཆེད་པར་འདོད་ལ། བོད་ཀྱི་རིག་གཞུང་ནི་གཡུང་དྲུང་བོན་དང་ནང་ཆོས་ཀྱི་ཤུགས་རྐྱེན་གཏིང་ཟབ་ཐེབས་པའི་ཐུན་མོང་མ་ཡིན་པའི་ཁྱད་ཆོས་ལྡན་པ་ཞིག་ཡིན་པར་ངོས་འཛིན་བྱེད་ཀྱི་ཡོད། ང་ཚོས་ཀྲུང་ཧྭ་མི་རིགས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་ལ་བརྩི་བཀུར་ཞུ་འདོད་ཡོད་པའི་རྒྱུ་མཚན་ནི། རྩ་ཁྲིམས་དེའི་ནང་མི་རིགས་འདྲ་མཉམ་གྱི་རྩ་དོན་གསལ་ཡོད་པ་དང་། གྲངས་ཉུང་མི་རིགས་ཀྱི་གཞི་རིམ་ཐོབ་ཐང་གང་འཚམ་ཞིག་འགན་ལེན་བྱས་ཡོད་པའི་ཆ་ནས་ཡིན་པ་དང་། དེ་ལས་ལྡོག་སྟེ་རྩ་ཁྲིམས་འགྲེལ་བརྗོད་ཀྱི་དབང་ཚད་ལྡན་པའི་རྒྱལ་ཡོངས་དམངས་འཐུས་རྒྱུན་ལས་ནས་རྒྱ་ཡི་སྐད་ཡིག་ཁྱབ་སྤེལ་སླད། 2021ཟླ་བ་12ནང་མི་རིགས་སྐད་ཡིག་ཐོག་སློབ་ཁྲིད་དང་འབྲེལ་བའི་ཁྲིམས་སྒྲིག་རྣམས་བཀའ་བཏང་ནས་ཕྱིར་བསྡུ་བྱེད་དུ་བཅུག་འདུག་པ་ནི། རྒྱ་ནག་གི་རྩ་ཁྲིམས་ཀྱི་སྙིང་དོན་ལ་རྒྱབ་འགལ་གྱིས་འགྲེལ་ལོག་བྱས་པ་ཞིག་རེད། རྒྱ་ནག་གཞུང་གིས་བོད་མི་ཚོར་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ལ་དགའ་ཞེན་གྱི་འདུ་ཤེས་བསྐྲུན་འདོད་ཡོད་ཚེ། བོད་རྒྱ་མི་རིགས་བར་སྲིད་པ་ཆགས་པ་ནས་བཟུང་ཁྱིམ་མཚེས་སུ་གནས་ཏེ་གཅིག་ཕན་གཅིག་གྲོགས་དང་མཛའ་མཐུན་མཉམ་གནས་ཀྱི་བྱུང་རབས་ལོ་རྒྱུས་ལ་ངོས་ལེན་ཐོག་བོད་མི་རིགས་ཐེ་བའི་མི་རིགས་གཞན་གྱི་གཞི་རྩའི་ཐོབ་ཐང་ལ་འགན་ལེན་ཡོད་པའི་རྩ་ཁྲིམས་ལ་བརྩི་བཀུར་ཞུས་ཏེ། བོད་མིའི་གཞི་རྩའི་འགྲོ་བ་མིའི་ཐོབ་ཐང་ལ་བརྩི་མེད་རྡོག་རོལ་དང་། བོད་མི་རིགས་ཀྱི་ངོ་བོ་རྩ་བརླག་གཏོང་བའི་སྲིད་བྱུས་མཚམས་འཇོག་ཡོ་བསྲང་བྱེད་དགོས་ཤིང་། བོད་རྒྱ་མི་རིགས་གཉིས་དབར་འཁོན་འགྲས་འབྱུང་གཞིའི་བསམ་སྤྱོད་རྒྱང་དུ་དོར་ཏེ། བོད་མིའི་ལུགས་མཐུན་གྱི་དགོས་འདུན་ལ་བདག་སྤྲོད་བྱེད་དགོས། དེང་སང་བོད་ནང་ལྕགས་ལམ་དང་གཞུང་ལམ་དྲ་བ། གནམ་ཐང་། ཆུ་མཛོད་སོགས་འཛུགས་སྐྲུན་དང་རང་བྱུང་ཁོར་ཡུག་སྲུང་སྐྱོབ་ས་ཁུལ་གསར་འཛུགས་ལ་ཁ་གཡར་ནས། ཞིང་འབྲོག་མང་ཚོགས་རྣམས་ཡུལ་གཞན་དུ་གཞིས་སྤོ་བྱེད་དུ་བཅུག་སྟེ་འཚོ་གནས་ཁོར་ཡུག་བཙན་བསྒྱུར་དང་། ཞིང་འབྲོག་མང་ཚོགས་རྣམས་དབུལ་ཕོངས་ལས་གྲོལ་བའི་ངལ་རྩོལ་ནུས་ཤུགས་ཕྱིར་གཏོང་གི་མིང་ཐོག་ནས་ཡུལ་གཞན་དུ་སྤོ་བཤུད་ལ་སྐུལ་འདེད། བོད་རིགས་སློབ་མ་རྣམས་རྒྱ་ནང་གི་ཁེ་ལས་སྡེ་ཁག་ཏུ་ལས་ཞུགས་བཀོད་སྒྲིག། མི་རིགས་མཐུན་སྒྲིལ་དཔེ་བཟང་ཁྱིམ་ཚང་ཞེས་བོད་རྒྱ་མི་རིགས་གཉེན་སྡེབ་ལ་སྐུལ་སློང་སོགས་བརྒྱུད། བོད་རིགས་རྒྱ་སྒྱུར་གྱི་གོམ་སྟབས་ཇེ་མགྱོགས་སུ་གཏང་གི་ཡོད་པ་དང་། སྤྲུལ་སྐུའི་ཡང་སྲིད་ལ་ཐེ་ཇུས་དང་དགོན་པ་གྲྭ་ཚང་ལ་སྟངས་འཛིན། གྲྭ་བཙུན་གྱི་སློབ་གཉེར་ལ་ཚོད་འཛིན་དང་འགྲོ་འོང་ལ་དམ་དྲག་ཙམ་དུ་མ་ཟད། བོད་བརྒྱུད་ནང་བསྟན་ཀྲུང་གོ་ཅན་དུ་བསྒྱུར་བའི་སྲིད་བྱུས་ཀྱི་དར་ཆའི་འོག་སྔ་ལོར་དྲ་ལམ་ནས་ཆོས་འཆད་ཉན་མི་ཆོག་པའི་དམ་དྲག་དང་། བྲག་མགོ་དགོན་པའི་སྐུ་བརྙན་དང་མ་ཎི་སྐོར་ཁང་གཏོར་བཅོམ། མཁར་དམར་དགོན་པ་སྒོ་རྒྱག་རྒྱུའི་བཙན་བཀའ་བཏང་བ། རྩོམ་པ་པོ་སྒོ་ཤེས་རབ་རྒྱ་མཚོ་སོགས་ཤེས་ཡོན་ཅན་དང་དགེ་རྒན། སློབ་ཕྲུག། ཐོབ་ཐང་ལས་འགུལ་བ་འཇུ་བཟུང་བཙོན་འཇུག་གི་གནས་ཚུལ་ཡང་རྒྱུན་ཆད་མེད་པར་ཡོང་བཞིན་ཡོད། དེ་བཞིན་དུ་རྒྱ་ནག་ནང་ནང་སར་བཞུགས་པའི་བོད་བརྒྱུད་ནང་བསྟན་གྱི་ལྷ་ཁང་དང་། མཆོད་རྟེན་གཏོར་བཤིག་དང་དེ་དག་གི་བོད་ལུགས་ཀྱི་སྐུ་ཡིག་དང་ལྡེབས་རིས། བོད་ཡིག་ཅེས་པ་བསྒྱུར་བཅོས་བྲིས་བསུབ་བཏང་བའི་གནས་ཚུལ་ཡང་བརྒྱུད་ལམ་ཁག་ཏུ་ཐོན་ཡོད། བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་དབུ་མའི་ལམ་གྱི་སྲིད་བྱུས་གཞིར་བཟུང་ རྒྱ་ནག་གཞུང་ལ་བོད་ཀྱི་མ་འོངས་གནས་བབ་སྐོར་གོ་བསྡུར་སྦྱང་བཤད་བརྒྱུད་གཉིས་མོས་ཀྱི་ཐབས་ལམ་ཞིག་རྙེད་པའི་རེ་བ་འཆང་བཞིན་པ་དང་། ཡང་སྒོས་སུ་རྒྱ་ནག་གཞུང་ལ་མེ་ལྕེ་མེར་གཏུགས་ཀྱི་ནོར་འཁྲུལ་སྲིད་བྱུས་མཚམས་འཇོག་ཡོ་བསྲང་ཡོང་བའི་སྐུལ་འདེབས་ཀྱི་གོ་སྐབས་ཡང་ཡོང་རེ་བྱེད་ཀྱི་ཡོད་ཅིང་། དེ་ཡང་ཕན་ཚུན་འདྲ་མཉམ་དང་། བརྩི་མཐོང་མཛའ་མཐུན། བོད་རྒྱ་གཉིས་ཕན་རྒྱུན་གནས་ཐུབ་པ་བཅས་ཀྱི་བརྒྱུད་ལམ་བརྒྱུད་གོ་བསྡུར་སྦྱང་བཤད་བྱ་རྒྱུར་གྲ་སྒྲིག་ཨང་གསར་ཡོད། ང་ཚོ་ནི་བོད་ནང་གི་སྤུན་ཟླ་ཚོའི་རང་དབང་གི་མགྲིན་ཚབ་པ་ཡིན་སྟབས། བོད་རྒྱའི་དཀའ་རྙོག་གཙང་སེལ་མ་བྱུང་བར་དུ་རྒྱ་གཞུང་གིས་བོད་མིའི་ངོ་བོ་རྩ་གཏོར་དང་། བོད་མིའི་ཐོབ་ཐང་འཕྲོག་བཅོམ་གྱི་གདུག་རྩུབ་སྲིད་བྱུས་ལག་བསྟར་བྱེད་བཞིན་པའི་དངོས་དོན་རྣམས། སྐབས་འཕྲལ་སོ་སོར་རང་རེའི་གཞོན་སྐྱེས་གཙོས་པའི་བོད་དོན་དང་བླངས་ཞུ་གཏུག་ལས་འགུལ་བརྒྱུད་རང་དབང་ཡུལ་གྲུ་ཁག་གི་གྲོས་ཚོགས་དང་སྲིད་གཞུང་། བློ་འདོན་ལྟེ་གནས་ཁང་། གསར་འགྱུར་བརྒྱུད་ལམ་ཁག་བཅས་པར་འདོན་འབུལ་ཞུས་ཏེ། གྲུབ་འབྲས་ནུས་ལྡན་བྱུང་བའི་ཐབས་ཚུལ་མཐའ་དག་ལ་འབད་འབུངས་བྱ་རྒྱུ་ཡིན། རྒྱ་གཞུང་གིས་གདུག་རྩུབ་སྲིད་བྱུས་ཇི་ལྟར་དགོས་ནའང་། གཞིས་བཞུགས་སྤུན་ཟླ་རྣམ་པས་རང་མི་རིགས་ཀྱི་ཆོས་རིག་དང་སྐད་ཡིག་ཡུལ་གོམས་གཤིས་ལུགས་གཅེས་ཉར་དང་། ཁོར་ཡུག་སྲུང་སྐྱོབ་ཐོག་བློ་སྟོབས་འགྱུར་མེད་ཀྱི་འགན་འཁུར་ལེན་བཞིན་པ་ནི། བཙན་བྱོལ་བོད་མིའི་སེམས་ཤུགས་ཀྱི་རྒྱབ་རྟེན་གཙོ་བོ་དེ་ཡིན་ཞིང་། ཁོང་རྣམ་པས་འགན་འཁུར་བཞེས་བཞིན་པ་དེ་ནི་འགྲོ་བ་མིའི་ལྷན་སྐྱེས་ཀྱི་ཐོབ་ཐང་ཞིག་ཡིན་ལ། རྒྱ་ནག་གི་རྩ་ཁྲིམས་དང་མཐུན་པ་ཞིག་ཀྱང་ཡིན་པར་བརྟེན། སྙིང་སྟོབས་འགྱུར་མེད་ཀྱི་ཐོག་ནས། རང་མི་རིགས་ཀྱི་ངོ་བོ་གཅེས་ཉར་གྱི་ཐོབ་ཐང་བརྩོན་ལེན་ཐོག་འབད་འབུངས་རྒྱུན་སྲིང་གནང་མཁན་དང་། བྱེས་འབྱོར་བོད་མི་རྣམས་ནས་ཀྱང་རྒྱ་གཞུང་གིས་བོད་ཀྱི་རིག་གཞུང་རྩ་གཏོར་གཏོང་བཞིན་པའི་སྲིད་བྱུས་ངོས་ཟིན་པའི་ཐོག་ནས་རང་མི་རིགས་ཀྱི་ངོ་བོ་གཅེས་ཉར་ཐད་ཧུར་བརྩོན་སྔར་ལྷག་བྱེད་དགོས་པའི་འབོད་སྐུལ་ཞུ་བཞིན་ཡོད། བོད་མི་རྣམས་གཞན་ཡུལ་དུ་བཙན་བྱོལ་གྱི་ལོ་ངོ་དེ་དག་རིང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དབུ་ཁྲིད་ལམ་སྟོན་འོག་སྒྲིག་འཛུགས་ནུས་ལྡན་དང་སྤྱི་ཚོགས་ཡར་རྒྱས་ཀྱི་གྲུབ་འབྲས་འབུར་ཐོན་བྱུང་ཡོད་པ་ཚང་མའི་དྲན་ཡུལ་དུ་ཉར་རོགས་ཞུ། འདས་པའི་ལོ་ངོ་60ལྷག་རིང་། བཙན་བྱོལ་བོད་མི་རྣམས་ལ་མཐུན་འགྱུར་རོགས་མགོན་གནང་མཁན་རྒྱ་གར་དབུས་སའི་གཞུང་གིས་གཙོས་པའི་མཛའ་འབྲེལ་རྒྱལ་ཁབ་དང་། བོད་དོན་རྒྱབ་སྐྱོར་བ་རྣམ་པར་གོ་སྐབས་འདི་བརྒྱུད་སྙིང་དབུས་ནས་བཀའ་དྲིན་རྗེས་དྲན་ཞུ་གི་ཡོད། ཨ་རི་གཞུང་གིས་ཉེ་ལམ་དམིགས་བསལ་བོད་དོན་འབྲེལ་མཐུད་པ་བསྐོ་འཛུགས་གནང་བར་ཐུགས་རྗེ་ཆེ་ཞུ་རྒྱུ་དང་། ང་ཚོར་མཐུན་ཕྱོགས་རྒྱལ་ཁབ་ཁག་ནས་བོད་ཀྱི་དངོས་ཡོད་ལོ་རྒྱུས་ཀྱི་གནས་བབ་ལ་ངོས་འཛིན་དང་། དེ་བརྒྱུད་ནས་བོད་རྒྱའི་དཀའ་རྙོག་སེལ་སླད་དབུ་མའི་ལམ་གྱི་སྲིད་བྱུས་ལ་གདེང་འཇོག་གིས་རྒྱབ་སྐྱོར་ཡོང་བའི་རེ་བ་འཆང་བཞིན་ཡོད། དེ་བཞིན་དུ། རྒྱལ་ཚོགས་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་ཚོགས་གཙོ་མི་ཤེལ་བྷ་ཤི་ལེ་ཕྱི་ཟླ་ལྔ་པའི་ནང་ཤིན་ཅང་སོགས་ས་གནས་ཁག་ཅིག་ཏུ་གཟིགས་སྐོར་ལ་ཕེབས་འཆར་བསྒྲིགས་འདུག་པར། བོད་ཁུལ་དུའང་ངེས་ཕེབས་གནང་ཐབས་ཡོང་བའི་འབོད་སྐུལ་ཞུ་གི་ཡོད། རང་ལོ་26ཡིན་པའི་བོད་ཀྱི་གཞས་པ་གྲགས་ཅན་ཚེ་དབང་ནོར་བུ་ལགས་ཀྱིས་ཕྱི་ཟླ་གཉིས་པའི་ཚེས་25ཉིན་ལྷ་སར་རང་ལུས་མེར་སྲེག་བཏང་སྟེ་འདས་གྲོངས་སུ་གྱུར་པའི་གནས་ཚུལ་བརྒྱུད་ལམ་ཁག་ཏུ་ཐོན་འདུག་ཀྱང་། རྒྱ་གཞུང་གིས་དམ་དྲག་བཙན་པའི་དབང་གིས་ཁོང་འདས་གསོན་ཇི་ཆགས་དང་། དེ་མིན་གྱི་གནས་ཚུལ་རག་སོན་མ་བྱུང་། ང་ཚོས་གཞོན་སྐྱེས་འདིར་མཆོག་གསུམ་ཐུགས་རྗེས་རྗེས་འཛིན་གཡེལ་མེད་གནང་བའི་སྐྱབས་སྨོན་ཞུ་རྒྱུ་དང་། བོད་དང་བོད་མིའི་གནས་སྟངས་གཉན་འཕྲང་གི་དུས་སྐབས་འདིར་ལྷག་བསམ་ཅན་གཅིག་གི་ཚེ་སྲོག་ཤོར་བ་ཡིན་ན། བོད་སྤྱི་པར་གསབ་ཐབས་མེད་པའི་གྱོང་གུན་ཆེན་པོ་ཡིན་སྟབས། རང་ཅག་བོད་མི་ཚོས་ཚེ་སྲོག་ལ་གཅེས་སྤྲས་ཀྱི་སྒོ་ནས་མི་ཚེའི་ནུས་རྩལ་ཡོངས་རྫོགས་བོད་བསྟན་སྲིད་མི་རིགས་ལ་སྲི་ཞུ་ཞབས་འདེགས་ཐད་ལེགས་སྐྱེས་འབུལ་ཐུབ་པའི་འབོད་སྐུལ་ཆབས་ཅིག་ཏུ་ཞུ་བཞིན་ཡོད། ད་རིང་གི་དུས་དྲན་འདི་ཡང་ཡུ་ཀེ་རེན་ལ་བཙན་འཛུལ་ལས་བྱུང་བའི་གཡུལ་དམག་གི་སྨག་རུམ་སྟུག་པོའི་འོག་ནས་སྲུང་བརྩི་ཞུ་བཞིན་ཡོད་ཅིང་། གཡུལ་ཟིང་དེའི་དབང་གིས་འདས་གྲོངས་སུ་གྱུར་པ་རྣམས་ལ་མྱ་ངན་རྗེས་དྲན་དང་། རྨས་སྐྱོན་ཕོག་པ་རྣམས་དང་། བཙན་བྱོལ་དུ་གྱར་བའི་ཡུཀ་རེན་གྱི་མི་མང་ས་ཡ་2ལྷག་ལ་གདུང་སེམས་མཉམ་སྐྱེད་ཞུ་རྒྱུ་དང་། འཛམ་གླིང་འདིར་རང་བྱུང་གི་ནད་ཡམས་འབྱུང་འཁྲུག་དང་། མིས་བཟོས་པའི་གཡུལ་ཟིང་གི་དཀའ་ཉེན་འདི་རིགས་གང་མགྱོགས་སངས་ནས། འགྲོ་བ་མི་རྣམས་ཞི་བདེ་བག་ཕེབས་དང་། བྱམས་བརྩེ་བདེ་སྐྱིད་ཀྱི་དཔལ་ལ་ལོངས་སུ་སྤྱོད་ཐུབ་པའི་གསོལ་འདེབས་སྨོན་ལམ་ཞུ་བཞིན་ཡོད། མཐའ་དོན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཅིང་ཐུགས་བཞེད་ལྷུན་གྱིས་འགྲུབ་པ་དང་། བོད་དོན་བདེན་མཐའ་མྱུར་དུ་གསལ་བའི་སྨོན་འདུན་བཅས་བཀའ་ཤག་གིས།